བཀྲ་ཤིས་བདེ་ལེགས། ལོ་ལེགས་སློབ་གླིང་དུ་ཕེབས་པར་དགའ་བསུ་ཞུ། ང་ཟངས་དཀར་ཚུལ་ཁྲིམས་ཡིན། ད་དེ་རིང་གི་ང་ཚོའི་སློབ་ཚན་ཡིན་ན་འདི་རེད། ངོ་དེབ། དབྱིན་སྐད་ནང་ཧྥེ་སི་བུག་ཟེར་གོ་ནོ་ད་འདི་འདྲའི་གི་སྐོར་ཟིག་འགྲོ་རྒྱུ་དེ་ཡིན། འོ་འདི་འདྲའི་ཁ་ཤས་ཟིག་བཟོས་ཡོད་ར། དང་པོ་ངོ་དེབ་ངོ་སྤྲོད་ཟེར་ཟིག་གཉིས་པ་དེབ་སྐྱེལ་བྱེད་ཚུལ། གསུམ་པ་ངོ་སྤྲོད་ཡིག་ཆ་བཟོ་ཚུལ། བཞི་པ་དངོས་སུ་བེད་སྤྱོད་བྱེད་ཚུལ་ཟེར་ཟིག་ད་འདི་འདྲའི་ཁ། ད་དང་པོ་ངོ་སྤྲོད་ཟེར་དེ་རེད་ར། ད་ངོ་དེབ་ཟེར་དེ་ག་འདྲའི་ག་འདྲའི་ཡོད་རེད་ཟེར་ངོ་སྤྲོད། ད་འདིར་དང་པོ། ངོ་དེབ་ནི་ཆེས་ཁྱབ་རྒྱ་ཆེ་བའི་སྤྱི་ཚོགས་འབྲེལ་མཐུད་དྲ་ཚིགས་ཤིག་ཡིན་ཞིང་ཟེར་རོ། ད་ངོ་དེབ་ཟེར་ཡ་དེ་སྤྱིར་བཏང་གི་སྤྱི་ཚོགས་འབྲེལ་མཐུད་ལབ་ན། ང་ཚོའི་མི་ཕན་ཚུན་གྱི་བར་ལ་འབྲེལ་བ་བཟོ་ཡ་དང་བསམ་ཚུལ་སྤེལ་རེས་བྱེད་ས་གི་ད་དེ་འདྲའི་གི་སྤྱི་ཚོགས་འབྲེལ་མཐུད་ཀྱི་ནི་ད་དྲ་ཚིགས་ཤིག་རེད། ད་དྲ་ཚིགས་ཁྱབ་རྒྱ་ཆེ་ཤོས་ཟིག་རེད་ཟེར་རོ། ད་གསར་བཟོ་བྱེད་པ་པོའི་མིང་ལ་མར་ཁི་ཟུ་ཀེར་བར་གི་ཟེར་བ་དང་། ད་དང་པོ་བཟོ་མཁན། ངོ་དེབ་དང་པོ་བཟོ་མཁན་གྱི་མིང་ལ་ཨ་ནི་མར་ཁི་ཟུ་ཀེར་བར་གི་ཟེར་གི་རེད་ཟེར་རོ། ཨ་ནི་སྐབས་དེར་ཨ་རིའི་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་མ་ཞིག་ཡིན་ཟེར། ད་ངོ་དེབ་བཟོ་ནུས་སྐབས་དེ་ཨ་ནི་ད་འདི་ངོ་དེབ་བཟོ་བ་པོ་དེ་ཨ་རིའི་ནང་གི་ད་ཧ་ཝར་ཌི་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་མ་ཞིག་རེད་ཟེར་རོ། ད་ཕྱི་ལོ་2004་ལོའི་ཕྱི་ཟླ་2་པའི་ཕྱི་ཚེས་4་ཉིན་སློབ་གྲྭའི་ཉལ་ཁང་དུ་དབུ་འབྱེད་བྱས་པ་རེད་ཟེར། ད་ཕྱི་ལོ་2004་ལོའི་ཕྱི་ཟླ་2་པའི་ཕྱི་ཚེས་4་ཉིན་ད་ངོ་དེབ་ཟེར་དེ་ད་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་གྲྭའི་ཉལ་ཁང་དུ་ད་དབུ་འབྱེད་བྱས་ཡོད་རེད་ཟེར་རོ། སྐབས་དེ་ནས་བཟུང་ལོ་རེ་ནས་ལོ་རེར་བེད་སྤྱོད་བྱེད་མཁན་མང་དུ་ཕྱིན་པ་དང་ཟེར་རོ། ད་དང་པོ་ཨ་ནི་ད་ཧ་ཝར་ཌི་ད་དེ་འདྲའི་གི་སློབ་མ་ཁ་ཤས་ཀྱིས་ཨ་ནི་བསམ་ཚུལ་སྤེལ་རེས་བྱེད་ས་དང་གཅིག་གཅིག་ལ་འབྲེལ་བ་བཟོ་ས་གི་དེ་འདྲའི་གི་ཆེད་དུ་བེད་སྤྱོད་བཏང་ནས། དེའི་རྗེས་ནས་ལོ་རེ་ནས་ལོ་རེར་བཟུང་བེད་སྤྱོད་བྱེད་མཁན་མང་ནས་མང་དུ་ཕྱིན། ཧང་སང་མང་པོ་ཆགས་རེད་ཟེར་རོ། ད་ཕྱི་ལོ་2012་ལོའི་ཟླ་11་པར་བེད་སྤྱོད་བྱེད་མཁན་ག་ཚོད་ཡོད་རེད་ཟེར་ན། བེད་སྤྱོད་བྱེད་མཁན་དུང་ཕྱུར་10་ཙམ་ཡོད་པར་མ་ཟད་ཟེར་རོ། དུང་ཕྱུར་10་ཙམ་ཡོད་རེད་ཟེར། ཕྱི་ལོ་2012་ལོའི་ཕྱི་ཟླ་11་པར་ར། ཨ་ནི་ད་དུང་ཡང་མུ་མཐུད་དུ་འཕེལ་རྒྱས་འགྲོ་ངེས་ཡིན་པ་རེད་ཟེར། ད་ད་དུང་ཡང་མུ་མཐུད་དུ་འཛམ་བུ་གླིང་འདི་ངོ་དེབ་ཟེར་དུ་བེད་སྤྱོད་བྱེད་མཁན་དང་དགའ་མོས་བྱེད་མཁན་མང་ནས་མང་དུ་འགྲོ་དགོས་རེད་ཟེར་བ་ད་དེ་འདྲས་ཟེར་ར། ཨ་ནི་ད་འདིའི་བར་དུ་མར་ཁི་སུ་ཀེར་བར་གི་ཟེར་ད་ངོ་དེབ་འདི་གསར་བཟོ་བྱས་པ་ཁོ་རང་གི་འདྲ་པར་བྲིས། ད་འདི་འདྲ་པར་རྒྱག་ས་དེ་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོ་གི་ད་སློབ་གྲྭའི་ཉལ་ཁང་ནང་རེད་ཟེར་བ་ད་དེ་འདྲས་ཟེར་ངོ་སྤྲོད་ཀྱི་སྐོར་ནས། ད་གཉིས་པ་འདི་རེད་ར། དེབ་སྐྱེལ་བྱེད་ཚུལ་ཟེར་འདི་རེད། ད་ངོ་དེབ་དེབ་སྐྱེལ་བྱེད་པ་ལ་དང་པོ་གང་འགྲོ་དགོས་ཀྱི་འདུག་འདི་འགོ་འཛུགས་སྟེགས་བུ་སི་ཊར་ཊི་ཟེར་གོ་འདི་གཅིག་སྒང་ལ་མནན་རོགས། ཨ་ནི་དྲ་བཤེར་མཉེན་ཆས་ཝེབ་བྷ་རའོ་ཟར། ཨིན་ཊར་ནེཊ་ཨེག་སི་ཕི་ལོ་ར་འདི་ཡིན་ན་འགྲིག་གི་རེད། མོ་ཟི་ལ་ཕ་ཡར་ཕོག་སི་ཡང་མིན་ན་གུ་གུལ་ཁོ་རོམ་གང་ཡིན་ན་འགྲིག་གི་རེད། ད་ང་འདྲ་བོ་ཡིན་ན་མོ་ཟི་ལ་ཕ་ཡར་ཕོག་སི་འདི་བེད་སྤྱོད་གཏོང་གི་ཡོད་ར། འོ་འདི་རེད། འདི་དྲ་ཚིགས་ཀྱི་ཁ་བྱང་རྒྱབ་ས་འདིའི་ནང་ལོགས་ལ་ག་རེ་རྒྱབ་དགོས་དགོས་རེད། www.facebook.com། facebook.com ཟེར་རྒྱབ། ཨ་ནི་ཨེན་ཊར་ཞིག་མནན་ན་རོ། འོ་ད་འདི་རེད། ངོ་དེབ་དེབ་སྐྱེལ་བྱེད་ས་གི་དྲ་ཚིགས་འདིའི་དྲ་ངོས་འདི་རེད་ར། དེབ་སྐྱེལ་བྱེད་ས་གི་དྲ་ངོས་འདི་ངོ་སྤྲོད་ཐུང་ཐུང་ཟིག་བྱས་ན། འོ་ད་འདི་འདྲ་འདྲ་བོ་ཟེར་ར། Sign up ཟེར་ན་དེབ་སྐྱེལ་བྱེད་ཟེར་གོ་ར། འདི་your first name ཟེར་ན་དངོས་མིང་། ཨ་ནི་last name ཟེར་ན་རུས་མིང་། Email གློག་འཕྲིན་ཁ་བྱང་ར། Re-enter email ད་གློག་འཕྲིན་ཁ་བྱང་ཡང་བསྐྱར་མནན་དགོས་ར། New password གསང་གྲངས་གསར་བ་ཟེར་ར། ཨ་ནི་birthday ཟེར་ན་སྐྱེས་ལོ་སྐྱེས་ཚེས་ཟེར་གོ་ར། ཨ་ནི་month ཟེར་ན་ཟླ་བ། Day ཟེར་ན་ཉི་མ། Year ཟེར་ན་ལོ་ཟེར་ར། ཨ་ནི་female ཟེར་ན་མོ། Male ཟེར་ན་ཕོ། འོ་ད་དེ་འདྲ་འདྲ་ཟེར་ར། ད་དང་པོ་འདི་རེད། དངོས་མིང་། སྟེང་གི་ཆ་ནས་ངོ་དེབ་དེབ་སྐྱེལ་བྱེད་སྐབས་ཨ་ནི་མིང་དངོས་གནས་དེ་བེད་སྤྱོད་བྱས་ན་ཟེར། ཕན་ཚུན་འཚོལ་བདེ་བ་དང་རྒྱུན་དུ་བེད་སྤྱོད་བྱེད་སླ་བ་ཡོད་ཟེར་ར། ད་སོ་སོའི་མིང་རྒྱག་དུས་ཙམ་པ་ལ་གནས་སྟངས་འདྲ་བོ་དམིགས་བསལ་བ་དེ་འདྲ་མེད་ན། སྤྱིར་བཏང་གི་ཆ་ནས་སོ་སོའི་མིང་དངོས་གནས་དེ་བེད་སྤྱོད་བཏང་ན་ཅིག་གྲོགས་པོ་ཕན་ཚུན་ཡིན་ན་གཅིག་གཅིག་ལ་འཚོལ་བདེ་བ་དང་། ནམ་རྒྱུན་ཡིན་ན་བེད་སྤྱོད་བྱེད་སླ་བ་ཡོད་རེད་ཟེར་ར། ད་འདི་འདྲའི་མིང་རྒྱབ་ས་དེ་ནང་ལོགས་ལ། འོ་ད་འདི་འདྲའི་འདྲ་སོ་ངའི་མིང་ར། ཨ་ནི་ད་འདི་རུས་མིང་རེད་ར། འོ་ད་འདི་འདྲ་འདི་རེད། ད་གློག་འཕྲིན་རེད་ར། གློག་འཕྲིན་ཁ་བྱང་། ད་འདི་སྤྱིར་བཏང་ག་རེ་ལ་གློག་འཕྲིན་ཁ་བྱང་གཅིག་བེད་སྤྱོད་ཀྱིས་ངོ་དེབ་ཁ་བྱང་གཅིག་མ་གཏོགས་བཟོ་མི་ཐུབ་ཟེར། ད་གློག་འཕྲིན་ཁ་བྱང་གཅིག་བེད་སྤྱོད་བཏང་ནས་ངོ་དེབ་ཀྱི་ཁ་བྱང་དེ་གཅིག་མ་གཏོགས་བཟོ་ཐུབ་གོ་མ་རེད། གཉིས་དེ་འདྲའི་བཟོ་ཐུབ་གོ་མ་རེད་ཟེར་རོ། ཨ་ནི་མ་ཟད་ད་གློག་འཕྲིན་ཁ་བྱང་དེ་ཁྱོད་རང་གི་བེད་སྤྱོད་ཡོད་རྒྱུ་དང་དངོས་གནས་ཡིན་རྒྱུ་གཅིག་དགོས་རེད་མ་གཏོགས། ཡང་དེབ་སྐྱེལ་ཆ་ཚང་བྱེད་པ་ལ་གློག་འཕྲིན་ཁ་བྱང་ནང་འཛུལ་ནས་ནི་ཡང་དེབ་སྐྱེལ་བྱེད་དགོས་གོ་རེད་ར། ད་དཔེར་བཞག་ན། འོ་ད་དེ་འདྲའི་འདྲ་བོ་ཟེར་ར། ད་གཉིས་པ་དེ་ནང་ལོགས་ག་རེ་རྒྱབ་དགོས་རེད། གློག་འཕྲིན་ཁ་བྱང་དེ་ཡང་བསྐྱར་ཞིག་རྒྱབ་དགོས་རེད་ར། འོ་ད་དེ་རེད། ད་གློག་འཕྲིན་ཁ་བྱང་དེ་ཚགས་ད་འདི་གསང་བའི་ཨང་གྲངས་རྒྱབ་ས་དེ་རེད་ར། ད་གསང་བའི་ཨང་གྲངས་ག་རེ་ལ། གསང་ཚིག་དེ་ཡིག་འབྲུ་དྲུག་ལས་མི་ཉུང་བ་དང་། ད་གསང་ཚིག་དེ་ག་རེ་དགོས་དགོས་རེད། ཡིག་འབྲུ་དྲུག་ལས་མ་ཉུང་བ་ཅིག་དགོས་དགོས་རེད་ར། ཨ་ནི་ག་རེ་རེད། ད་ཡི་གེ་དང་ཨ་ནི་ཨང་གྲངས། ད་ཡི་གེ་དང་ཨང་གྲངས། དཔེར་བཞག་ན་ངའི་འདིའི་ནང་ལོགས་ཟངས་དཀར་ཚུལ་ཁྲིམས་ཨ་ནི་13་ཟེར་གི་འདི་འདྲའི་ཟིག་བེད་སྤྱོད་བཏང་ཡོད་རེད་ར། འོ་ད་དེ་འདྲའི་གི་ཡི་གེ་དང་ཨང་གྲངས་ཨ་ནི་མཉམ་དུ་བེད་སྤྱོད་བཏང་ནས། ཨ་ནི་དེ་ནང་བཞིན་ད་ཡིན་གཅིག་ཡིན་ན་ང་ ང་ཚོས་འདི་འདྲའི་ཟིག་ཡོད་རེད་ར། འདི་འདྲའི་upper case ཟེར། lower case ཟེར། ད་སྤྱིར་བཏང་གི་ཡི་གེ་ཆེན་པོ་དང་ཡིག་ཆུང་དང་ཡིག་ཆེན་ཟེར་ཡ་གི་དེ་འདྲའི་ཁག་གཉིས་ཡོད་རེད། ད་དེ་འདྲའི་གི་མང་པོ་ཟིག་མཉམ་དུ་བསྲེས་ནས་བཟོ་དགོས་གི་ཡོད་རེད་ཟེར་ར། དེ་ཡང་ག་རེ་གི་ཆེད་དུ་རེད་ཟེར་ན། སྤྱིར་བཏང་ག་རེ་ལབ་དགོས་རེད། ང་ཚོས་མི་གཞན་པ་གི་ཁྱོའི་གསང་བའི་ཨང་གྲངས་དེ་ཧ་མ་གོ་བའི་ཆེད་དུ་ཨ་ནི་ཡི་གེ་དང་ཨང་གྲངས། ཡིག་ཆེན་དང་ཡིག་ཆུང་ལ་སོགས་ཚང་མ་མང་པོ་ཟིག་བསྲེས་ནས་བཟོ་དགོས་གི་རེད། དེ་བཞིན་ག་རེ་རེད། རང་ཉིད་ཀྱིས་དྲན་སླ་བོ་དང་གཞན་གྱིས་ཚོད་དཔག་བྱེད་དཀའ་བའི་གསང་ཚིག་ཅིག་འདེམས་རྒྱུ་གལ་ཆེ་ཟེར། ད་སྤྱིར་བཏང་གི་ཆ་ནས་གསང་ཚིག་དེ་ག་རེ་རེད། རང་ཉིད་ཀྱིས་དྲན་སླ་བོ་ཟེར་ར། དྲན་པ་ཉར་བདེ་བོ་ཟེར། ད་ཅིག་གཞན་པ་ཟིག་མི་གཞན་པ་ཟིག་གིས་ཚོད་དཔག་བྱེད་དགོས་ན་ཡང་ཅིག་ཚོད་དཔག་བྱས་ནས་འདི་འདྲའི་འདི་འདྲའི་མིན་འགྲོ་ཟེར་ཚོད་དཔག་བྱེད་དགོས་ན་ཚོད་དཔག་བྱེད་དཀའ་བོ་ཟིག་འདེམས་རྒྱུ་གལ་ཆེ་གི་ཟེར་རྒྱུ་ད་དེ་འདྲའི་རེད་ར། འོ་ད་གསང་བའི་ཨང་གྲངས་ཡག་པོ་ཟིག་འདེམས་རྒྱུ་དེ་གལ་ཆེ་གི་རེད་ཟེར་རྒྱུ་ད་དེ་རེད། ད་གཉིས་པ་དེ་འདིར་སྐྱེས་ལོ་སྐྱེས་ཚེས་རེད་ར། སྐྱེས་ལོ་སྐྱེས་ཚེས་འདེམས་དུས་ན་ཡིན་གཅིག་མིན་གཅིག་ངོ་དེབ་དེབ་སྐྱེལ་བྱེད་པ་ལ་ག་རེ་དགོས་དགོས་རེད། ལོ་13ངེས་པར་དུ་ལོན་དགོས་དགོས་རེད་ར། ལོ་13ངེས་པར་དུ་ལོན་དགོས་དགོས་རེད། ད་འདི་ནང་ད་སོ་སོའི་སྐྱེས་ལོ་སྐྱེས་ཚེས་འདེམས་རྒྱུ་རེད་ར། ཟླ་བ་བྱས། ཚེས་གྲངས་བྱས། ཨ་ནི་ད་དེ་འོག་མ་དེ་འདི་ག་རེ་རེད། མོ་དང་ཕོ་རེད་ར། ཕོ་དེ་འདི་ད་དེ་རེད། sign up ཟེར། ད་དེབ་སྐྱེལ་བྱེད་ཟེར་འདི་སྒང་ཞིག་མནན་ན། ད་འདི་འདྲའི་གི་ངོ་དེབ་དེབ་སྐྱེལ་བྱེད་དུས་དང་པོ་ཁྱོད་ཨ་ནི་གོམ་པ་གསུམ་འདྲ་བོ་ཟེར་ར། འདི་འདྲའི་ཟིག་སྤྲད་གི་འདུག་ད་ཡིན་ནའང་འདི་ཚོ་གོམ་པ་གསུམ་དེ་ད་རྗེས་ལ་རིམ་གྱིས་རིམ་གྱིས་འགྲོ་ན་ཡག་པོ་འདུག་ད་ལྟ་གནས་སྐབས་རང་འདི་མཆོང་བཞག་ན་ར། གནས་སྐབས་རང་འདི་གཡུག་བཞག་ན་ཡག་ག་འདུག་ད་གང་ནས་གཡུག་དགོས་རེད། འདི་skip this step ཟེར་འདི་སྒང་ཞིག་མནན། ཨ་ནི་skip ཟེར་འདི་སྒང་ཞིག་མནན། འོ་ཡ་གཉིས་པ་དེ་ཡང་skip ཟེར་འདི་སྒང་མནན། གསུམ་པ་དེ་ཡང་skip ཟེར་འདི་སྒང་། ད་མཐའ་མ་དེ་ག་རེ་ཡོད་རེད། གློག་འཕྲིན་ཁ་བྱང་ནང་ལོགས་ནས་complete sign up process ད་ག་རེ་ལབ་དགོས་རེད། སྤྱིར་བཏང་གི་ཆ་ནས་ཁྱོད་གློག་འཕྲིན་ག་རེ་ངོ་དེབ་དེབ་སྐྱེལ་ཆ་ཚང་བྱེད་པ་ལ་ད་ཁྱོད་གློག་འཕྲིན་ཁ་བྱང་ནང་ལོགས་ཞིག་འཛུལ་དགོས་ཀྱི་འདུག་ད་འདི་སྒང་ཞིག་མནན་འདི་ར། འདི་སྒང་go to your email ཟེར་འདི་སྒང་ཞིག་མནན། ཨ་ནི་ད་གློག་འཕྲིན་ཁ་བྱང་རྒྱབ་ས་འདི་ནང་ལོགས་འགྲོ་ད། འོ་ད་དེ་གློག་འཕྲིན་ཁ་བྱང་དང་གསང་བའི་ཨང་གྲངས་རྒྱབ། ཨ་ནི། འོ་དེ་ནང་ལོགས་ཀྱི་འཛུལ་ན་རོ། འོ་ད་འདི་རེད། ད་འདི་ནི་ནང་ལོགས་འདི་རེད། ངོ་དེབ་Facebook ནས་ནི་བསྐུར་རྒྱུ་གློག་འཕྲིན་ཁ་བྱང་གཉིས་འདུག་འདི་དེ་མ་རེད་ཤག་དང་པོ་དེ་མ་རེད། འོ་ད་གཉིས་པ་དེ་འདི། ད་འདི་འགྲིག་གི། ཨ་ནི་complete sign up ཟེར། ད་ཆ་ཚང་ཟིག་དེབ་སྐྱེལ་བྱེད་ཟེར་རྒྱུ། ད་འདི་སྒང་ཞིག་མནན་ན་རོ། ངོ་དེབ་དེབ་སྐྱེལ་བྱེད་སྟངས་ཀྱི་རིམ་པ་འདི་ད་དེ་གི་མཇུག་རྫོགས་པ་རེད།